ཨ་ནི་ད་རིང་ང་དྲ་སྒམ་འདི་བཟོ་དགོས་ཡ་རྒྱུ་མཚན་འདི། ང་རང་ཚོ་གི་བོད་པའི་མི་སེར་ནས་མི་སྣ་རྒན་པ་རྣམ་པ་དགུང་ལོ་ཆེ་བ་རྣམ་པ་ལ་དམིགས་བསལ་གྱིས་བཟོ་གི་ཡོད། དམིགས་བསལ་གྱིས་ད་ལྟ་དགུང་ལོ་60 65ཡར་རྒས་ཀྱོག་ད་རྒན་གསོ་ལ་ཐེབས་ཀྱོག་ཁོ་རང་ཚོ་ལ་ཞུ་གི་ཡོད་ར། ཨ་ནི་ད་རིང་ཐོན་དགོས་ཡ་གི་རྒྱུ་མཚན་དངོས་གནས་དེ། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་འགྲོ་སྟངས་ཅིག་ཡོད་ར། ད་ང་ཚོའི་གི་རིག་གཞུང་ནང་ལ་འགྲོ་སྟངས་དེ་བྱས་པ་ན་རྒན་གསོའི་གོ་རིམ་ལ་ནི་ཨ་ནི་རྒན་པ་ལ་གུས་ཞབས་བྱེད་དགོས་ཡ། རྒན་པ་དེ་ལོ་གསར་མང་ང་ཟ་ཡོང་དུས་ཁོང་ཚོ་མི་ཚེ་གི་ཉམས་མྱོང་དེ་མང་ང་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་ཅིག་ཁོ་རང་ཚོ་གི་ལམ་སྟོན་དེ་ཚོ་ལ་ང་རང་ཚོ་གི་གུས་ཞབས་བྱེད་དགོས་ཡ། ཨ་ནི་ཅིག་དོ་སྣང་སྤྲད་དགོས་ཡ་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ཨ་ནི་འདིའི་གི་ཐོག་ནས་ང་རང་འདྲ་བོ་བྱས་ནས་ང་རང་པཱ་ལགས་འདྲ་བོ་ཞིག་དྲན་པ་ཡིན་ན་པཱ་ལགས་ཀྱིས་ད་བཀའ་བཀྱོན་འདྲ་བོ་འདྲ་བཏང་རྒྱུ་དེ་འདྲ་འདྲ་ཁྱོན་ནས་ཡོད་མ་རེད། ད་ཆོས་པ་རེད་བ། ཡིན་ནའི་ཅིག་བཀའ་མོལ་གནང་སྟངས་དང་དེ་ཚོ་ཐོག་ནས་ཨ་ནི་མི་ཚེ་གི་ཁ་ལོ་ཉམས་མྱོང་གི་ཐོག་ནས་ང་རང་ཚོ་ལ་ཅིག་ཤེས་བྱ་ཡོན་ཏན་ཅིག་རག་འགྲོ་གི་འདུག་ཨ། ད་ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོའི་གི་རྒན་པ་རྣམ་པ་བོད་པའི་རྒན་པ་རྣམ་པ་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་མང་པོ་ཅིག་བོད་ས་མཐོང་རྒྱུ་རེད། བོད་ཀྱི་གཡང་དེ་ཡོད་རེད་རེད་བ། ལུས་སེམས་གཉིས་ཆ་ལ་བོད་ཀྱི་གཡང་དེ་ཡོད་རེད། བྱས་ཙང་ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ལ་ཅིག་ཁ་ལོ་ཡ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ལམ་སྟོན་བྱེད་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། ཨ་ནི་ཁྱེད་རང་ཚོ་འདྲ་བོ་ཅིག་ང་ཚོའི་གི་བོད་རྒྱལ་རབས་ཀྱི་ཐོག་ལ་ད་དངོས་གནས་མྱངས་རྒྱུ་གི་ཉམས་མྱོང་བསགས་རྒྱུ་གི་ཐོག་ནས་ད་ཤེས་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། བོད་མཐོང་མྱོང་། ཨ་ནི་དམག་དེ་ཚོ་མཐོང་མྱོང་། བོད་ནས་རྒྱ་གར་བར་དུ་བྲོས་མྱོང་། ཨ་ནི་ད་དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་མྱངས་བསྡད་ར། དམིགས་བསལ་གྱི་ཅིག་སོ་སོ་བྲོས་པ་ཙམ་མ་རེད། སོ་སོའི་ནང་མི་གང་ཚང་ལ་དེ་བོད་དེ་རྒྱ་གི་ས་ནས་ཨ་ནི་སྐྱོན་ག་ཚོད་ཆགས་ཡོད་རེད་ལབ་ཆོག་ར། ནང་མི་མང་པོ་ཅིག་འདས་གྲོངས་སོང་ཡ། མང་པོ་ཅིག་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་བྱུང་ཡ། ཕ་མ་སྤུན་ཀྱག་ཁ་བྲལ་དགོས་ཡ། རྒན་གོག་དང་སྤུ་གུའི་སྤུ་གུ་དེ་ཚོ་ཁ་བྲལ་དགོས་ཡ། མི་ཚེ་གང་ཚང་མ་ཐུག་ཡ་ཆགས་ཡ། མིག་མ་མཐོང་ས་ལ་སོ་སོའི་གི་ཕ་མ་གྲོངས་ནས་ཨ་ནི་འགྱོད་པ་ཡོང་ཡ། ད་དེ་ཚོའི་གི་མི་རབས་འདྲ་བོ་ཅིག་ཁྱེད་རང་ཚོ་ཆགས་བསྡད་ཡོད་ར། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་ང་འདྲ་བོ་བྱས་ནས་མི་རབས་གཞོན་པ་ད་མ་རེད། ཡིན་ན་ང་ད་བར་ལ་ལུས་བསྡད་རྒྱུ་དེ་ར། ང་འདྲ་བོ་བྱས་ནས་ཁྱེད་རང་ཚོ་རྩ་ནས་ཅིག་སྦྱང་དགོས་ཡ་དང་སེམས་ཤུགས་སྤར་ཡ་གི་ལས་ཀ་དེ་འདྲའི་མཐོང་དགོས་ཡ་གི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་ར། སྤྱིར་བཏང་ནས་ད་ང་ཚོ་བོད་པ་ལོ་རྒན་པ་མང་པོ་ཞེ་པོ་ཅིག་ད་མང་འདྲ་བོ་ཅིག་ཨ་ནི་བོད་པ་ཡིན། ངའི་རྒྱལ་ཁབ་འདི་བོད་ཡིན་ལབ་ཡ་གི་ཚོར་བ་འདི་བརྒྱ་ཆ་100་ནས་100་ཏན་ཏན་ཡོད་རེད་ར། ཁོ་རང་ཚོ་ལ་ཡོད། ད་ལུས་དང་སེམས་ཁམས་ཀྱི་རྐྱེན་གྱིས་ཨ་ནི་བོད་དོན་ཐོག་ལ་ལས་ཀ་བྱེད་མ་ཐུབ་པ་དེ་འདྲའི་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་སོ་སོའི་གི་ནང་མི་ནང་ལོགས་ལ་སོ་སོའི་གི་སྤུ་གུ། སྤུ་གུའི་སྤུ་གུ། ཨ་ནི་སྤུན་ཀྱག་ཨ་ནི་གྲོགས་པོ་གྲོགས་མོ་གཞོན་སྐྱེས་ཡོད་རྒྱུ་དེ་ཚོ་ལ་ཨ་ནི་སོ་སོའི་གི་ད་བང་མཛོད་འདྲ་བོ་ཅིག་ལབ་ཀྱི་རེད་བ། ད་འདི་ནང་ལོགས་ནས་ཡག་ག་དེ་ཚོ་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་དེ་ཚོ་ཨ་ནི་མར་བཤུས་ན་ཡག་པོ་འདུག་ཨ། ང་ཚོ་འདྲ་བོ་བྱས་ནས་ང་ཚོ་ལེན་དུས་ཙམ་པ་ལ་ཅིག་དངོས་གནས་ཀྱི་རྩ་ཆེན་པོ་ཡིན་བསམ་ནས་ཁྱེད་རང་ཚོ་གི་བཀའ་མོལ་གནང་རྒྱུ། ཁྱེད་རང་ཚོ་གི་སྒྲུང་བཤད་རྒྱུ་དེ་ཚོ་ང་ཚོའི་གི་སེམས་པ་གཏིང་ལ་ཉར་ནས་ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་ད་མ་སོ་སོའི་གི་གང་དྲག་དྲག་བྱེད། ཨ་ནི་ང་ཚོ་ཤི་བ་ཡིན་ནའི་ང་ཚོའི་སྤུ་གུ་སྤུ་གུའི་སྤུ་གུ་ལ་མ་ད་ཤུགས་ནས་ཨ་ནི་རྗེས་མ་བོད་ཀྱི་འཐབ་རྩོད་ལབ་ཡ་དེ་དྲན་པ་མ་བརྗེད་པ། བོད་རང་དབང་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་དྲན་པ་མ་བརྗེད་པ། འདི་ལ་དཔག་པའི་གི་དཀའ་ལས་རྒྱག་དགོས་ཡ་དེ་ང་ཚོའི་གི་ད་ག་ལབ་དགོས་རེད། སེམས་ཤུགས་འདྲ་བོ་ཅིག་སླེབས་ཀྱི་རེད་ར། བྱས་ཙང་ཁྱེད་རང་ཚོའི་གི་བོད་པ་ཡིན་པ་དེ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན་ར། བཙན་བྱོལ་ལ་ཕེབས་མཁན་ཚོ་རྒན་པ་རྣམ་པ། ཨ་ནི་བོད་པ་ཡིན། དང་པོ་ཉིད་ལ་ད་ཆོས་ལབ་ཡ་དེ་གལ་ཆེན་པོ་རེད་ར་བ། ད་རྒན་གོག་ཡིན་དུས་ཙམ་པ་ལ་ ཨ་ནི་གཤིས་ཀ་ལ་མོ་དང་དེ་ཚོ་ལ་ཆོས་དེ་ཚོ་དྲན་གྱི་རེད་ར། ད་དེ་ཁམས་ཀྱི་དགེ་འདུན་རིན་པོ་ཆེ་དེ་རྩ་ཆེན་པོ་ག་ཚོད་ཡིན་རྒྱུ་དེ་སོ་སོའི་གི་ངོས་ལེན་མ་བྱས་ནས་རང་བཞིན་གྱི་ཆགས་འགྲོ་གི་འདུག་བ། ཨ་ནི། ད་རྒན་པ་རྣམ་པ་ལ་ང་སྐད་ཆ་དེ་གྲ་འགྲིག་པོ་འདྲ་ཡོང་མི་འདུག་ར། ད་ལྟ་དགོང་དག་མཚན་ཆུ་ཚོད་11་རེད། ཨ་ནི་ཅིག་སེམས་ལ་ཅིག་ཤེས་འདོད་ཞེ་པོ་ཅིག་བྱུང་སོང་། ལས་ཀ་ཚར་ནས་སླེབས་ཡིན་པ། དེ་ནས་ལྷོད་ལྷོད་ཕྱིན་བསྡད་དེ་ད་ད་ལྟ་སྐད་ཆ་དེ་མ་བཤད་ན་མ་འགྲིག་ངེས་འདྲ་བོ་ཅིག་ཆགས་ཀྱི་འདུག་ངེད་ཀྱིས་ད་ལྟ་སྤྱི་ཚོགས་དྲ་ཚོགས་ནང་དྲ་རྒྱ་ནང་ལ་འདུག་དོ་སྣང་བྱེད་དེ་འདྲ་བྱེད་དུས་ཙམ་པ་ལ་ང་རང་ཚོའི་གི་བསམ་པ་སྐྱོ་བོ་ཅིག་ལ་ང་ཚོའི་གི་བོད་མི་རིགས་ནས་མི་སྣ་རྒན་པ་ལོ་རྒན་པ་ཁ་ཤས་ཀྱིས་ཨ་ནི་བོད་ལ་དེ་དྲན་པ་བརྗེད་མཁན་འདྲ་བོ། ཨ་ནི་བོད་ཀྱི་འཐབ་རྩོད་དེ་ལ་ལག་པ་འཆང་མཁན་མ་འགྲོ་མཁན་འདྲ་བོ་རེད་བ། ཨ་ནི་བོད་ཀྱི་འཐབ་རྩོད་དེ་ཁ་ལ་འཁྱེར་བ་ཡིན་ནའི་ལས་འགུལ་ནོར་བ་སྤེལ་ཡ་འདྲ་བོ། དགྲ་ལ་དགའ་ཡ། གཉེན་ལ་སྡུག་ཡ་ལབ་ཤི་ཏོ། དགྲ་རྒྱ་གཉེན་སྡུག་ལབ་ཤི་ཏོ། འོ་དེ་འདྲའི་འདྲ་བོ་ཅིག་གི་ལས་ཀ་འདྲ་བོ་འདྲ་བྱེད་ཀྱི་ཡོད་པ་མཐོང་དུས་ཙམ་པ་ལ་ཧ་ལས་པའི་གི་སེམས་པ་སྐྱོ་གི་འདུག་ལབ་ཡིན་པ་ང་ཚོ། ག་ཅི་ལབ་ན། ང་ཚོ་འདྲ་བོ་བྱས་ན། ཁྱེད་ཚོ་རྒན་གོག་བོད་ལ་སྐྱེ་རྒྱུ་དེ་ཚོའི་གི་ཁྱེད་ཚོ་གི་ཉམས་མྱོང་དངོས་གནས་དེ་བསགས་ཡོད་ར། ང་ཚོ་འདྲ་བོ་བྱས་ན་བཙན་བྱོལ་སྐྱེ་རྒྱུར་གལ་སྐུ་ཅིག་ཉམས་མྱོང་བསགས་ཡོད་མ་རེད། ཁྱེད་རང་ཚོ་གི་མྱངས་རྒྱུ་སེམས་གཏིང་ནས་མྱངས་རྒྱུ་དེ་ཚོ་དང་ལུས་ཀྱི་མྱངས་རྒྱུ་དེ་ཚོ་ང་ཚོ་མྱངས་ཡོད་མ་རེད་ར། ཡིན་ན་ཡང་ང་ཚོ་ཅིག་ག་ལབ་དགོས་རེད། སོ་སོའི་གི་རྒྱལ་ཁབ་དེ་དགྲ་བོ་རྒྱ་དམར་གྱིས་ཟིན་ནས་ཨ་ནི་བོད་ལ་བཞུགས་མཁན་རྣམ་པ་ཚོ་ལ་སྡུག་པོ་ག་ཚོད་བཏང་གི་ཡོད་པ་དེ་ཧ་གོ་དུས་ཙམ་པ་ལ་ཨ་ནི་སེམས་པ་བཟོད་ཀྱི་མི་འདུག་ཨ་ནི་བོད་མི་རིགས་ཅིག་ཡིན་དུས་ཙམ་པ་ལ་ད་བོད་ཀྱི་ང་ཚོའི་གི་གཟུགས་པོ་ནང་ལ་ཤ་ཁྲག་རུས་པ་ཚང་མ་ལོ་བོད་ཀྱི་བོད་པ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་སེམས་པ་བཟོད་མི་འདུག་ར། མ་ཤེས་རང་ཤེས་འདྲ་བོ་ཅིག་ཐུག་འདུག་བྱས་ཙང་རྒན་པ་ཁྱེད་རང་ཚོ་ལ་དངོས་གནས་བྱས་ན་ད་ང་ཚོས་ཡག་ལྟ་དགོས་ཡས་ཀྱི་ད་མི་སྣ་ཅིག་ཆགས་བསྡད་དགོས་རེད། ཡིན་ནའི་ཁ་ཤས་ཀྱི་ཕྱག་ལས་གནང་སྟངས་བཀའ་མོལ་གནང་སྟངས་དེ་ཚོ་ལ་ལྟ་བ་ཡིན་ན། ཨ་ནི། ཕར་བཤད་ཀྱི་དུས་ཚོད་འདྲ་བོ་བྱས་ཅིག་མ་ལེན་ན་ཨ་ནི་འགྲིག་མི་འདུག་ཞུ་ཡ་ཡིན་ར། ད་ངེད་ཀྱི་གལ་ཆེ་ཤོས་དེ་དེ་ཡིན། དང་པོ་པོ་ཡིན་ཊི་དང་པོ་བྱོས་ར། དེ་ཡིན། ཁྱེད་ཚོ་ས་ཆ་ག་བ་ལ་བཞུགས་ཀྱི་ཡོད་ནའི་བཞུགས་ཀྱི་ཡོད་ནའི་ཁྱད་པར་མི་འདུག་ར། རྒྱ་གར་ལ་བཞུགས་ཀྱི་ཡོད་ནའི་རེད། རྒྱ་གར་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་བ་ལ་འགྲོ་ཡིན་ནའི་རེད། ཨ་རི་དང་ད་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་དང་ག་བ་ལ་འགྲོ་ཡིན་ནའི་རེད་ར། ག་བ་ལ་བཞུགས་ཀྱི་ཡོད་ནའི་ཁྱད་པར་མི་འདུག་ར། ག་འདྲས་སླེབས་ཡིན་ནའི་ང་ལ་དེ་ད་ལྟའི་ཐོག་ལ་ཁྱད་པར་ཆགས་མི་འདུག་ཡིན་ནའི་ཁྱེད་རང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་བོད་པ་ཡིན་ལབ་ཡ་དེ་ག་ལབ་དགོས་རེད། སེམས་ལ་བཞག་ཡ་དེ་གལ་ཆེན་པོ། སེམས་ལ་བཞག་པ་ཙམ་མིན་པ་དེ་ལ་བབ་པའི་ལག་ལེན་བསྟར་ཡ་ཆེད་དུ་ད་ང་ཚོའི་གི་རིག་གཞུང་འདི་བསླབ་དགོས་ལབ་དགོས་ར་གཞོན་སྐྱེས་ཚོ་ལ། ཨ་ནི་རིག་གཞུང་བསླབ་དགོས་ཡོད་ན་རིག་གཞུང་དང་པོ་འདི་ལབ་དགོས། ངེད་ཀྱི་རིག་གཞུང་གི་སྣ་ཚོགས་ནས་ད་གལ་ཆེ་ཤོས་དང་པོ་འདི་བོད་མི་རིགས་ཡིན་ལབ་ནི་བོད་པ་ཡིན། བོད་རྒྱལ་ཁབ་འདི་ངེད་ཀྱི་ཡིན། དགྲ་བོ་རྒྱ་མི་ཡིན་ལབ་ཡ་དེ་འདི་གལ་ཆེ་ཤོས་འདི་རེད། དང་པོ་འདི་ཡིན་གཅིག་མིན་གཅིག་བསླབ་དགོས་རེད་བསམ་གྱི་འདུག་ར། ཨ་ནི་འདིའི་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ། ཕ་མས་ཀྱི་ཟ་སྟངས་འཐུང་སྟངས་འགྲོ་སྟངས་ཐོག་ནས་སྤུ་གུ་ཚོ་གཞོན་སྐྱེས་ཚོ་ལ་ཅིག་ག་ལབ་སློབ་གསོ་ཐེབས་དགོས་ཡ་འདྲ་བོ་ཅིག་འདུག་ཨ། རྒན་པ་གིས་གོ་ལོག་བརྩིས་ན་ཨ་ནི་གཞོན་པ་གིས་ག་རེ་བྱེད་དགོས་ར་ནི་ཨ་ནི་གཞོན་པ་ལ་ཅིག་ཁོ་ཚོ་འཇོན་གྱི་མི་འདུག་ལབ་ཡ་དེ་གི་ཨ་ནི་ཐོབ་ཐང་དེ་ཡོད་ཀྱི་འདུག་ཨ། རྒན་པས་ཀྱིས་གོ་ལོག་སྤེལ་བ་ཡིན་ན་ར། འོ་འདི་བྱས་ནས་ཁྱེད་ཚོ་ད་ལྟ་རྒན་པ་ངེད་ཀྱི་སྤྱི་བཏང་ནས་ད་བོད་པ་དགུང་ལོ་རྒན་པ་མང་ཆེ་ད་ཧོན་ཐོ་རེ་གི་ཡག་པོ་ཡོད། ད་ང་རང་རྒྱ་གར་ལ་འདུག་སེ་བྱས་ནས་སྐོར་ར་འདྲ་ཞིག་རྒྱབ་འདུག་སེ་བྱས། དེ་ནས་ད་ལྟ་དྲ་རྒྱ་ནང་ལ་ཅིག་འབྲེལ་བ་དེ་འདྲ་བྱུང་བྱེད་དུས་ཙམ་པ་ལ་རྒན་པ་མང་པོ་ཞེ་པོ་ཅིག་དཔེ་སེམས་པ་གཏིང་ལ་བོད་པ་ཡིན་པའི་གི་ཚོར་བ་ཡོད་ཀྱོག་བོད་མི་རིགས་དང་བོད་རྒྱལ་ཁབ་དོན་དག་ལ་ནི་སོ་སོའི་གི་ག་རེ་འཇོན་ཚོད་དཔག་ཚོད་ཀྱི་ཨ་ནི་ལས་འགུལ་སྤེལ་བ་ལས་ཀ་བྱེད་པ་དེ་ཚོ་ཨ་ནི་ཧ་གོ་འགྲོ་གི་འདུག་ཡིན་ན་ཡང་རྐང་རེ་གཉིས་ཅིག་གིས་རྒྱུ་མཚན་ག་རེ་ལ་བརྟེན་ནས་ཨ་ནི་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་ན་བསམ་ནས་འདི་དྲི་བ་ཆེན་པོ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ད་ང་ད་རེས་དངོས་གནས་ལ་སེམས་པ་ གཟབ་གཟབ་བྱེད་རྒྱུ། ང་ད་རིང་རྒན་པ་རྣམ་པ་ལ་བཀའ་མོལ་ཞུ་རྒྱུ་དེ་ཙམ་པ་ལ་གུས་ཞབས་ཀྱི་ཐོག་ནས་ཡིན་ར། ད་ལྟ་ཚིག་རྩུབ་བེད་སྤྱོད་མ་བཏང་ཡས་ཀྱི་ཐབས་ཤེས་བཏང་རྒྱུ་ཡོད། ཁྱེད་ཚོ་ལ་རེ་སྐུལ་འདྲ་བོ་ཅིག་ཡིན་ཞུ་ཡས་ཡིན་ར། ད་ད་ལྟ་ཉེ་ཆར་སུའུ་ཙི་ལན་ལ་རྒན་གོག་ཅིག་གིས་ཅིག་སྐད་ཆ་ཆོ་མེད་དེ་འདྲའི་མང་པོ་ཅིག་བཤད་བསྡད་ཀྱི་འདུག་ཨ། ཨ་ནི་དང་པོ་ཉིད་ལ་ཁོ་རང་འདྲ་བོ་བྱས་ན་ཏན་ཏན་བོད་མཐོང་མྱོང་རྒྱུ་རེད། བོད་ནས་རྒྱ་ལ་བྲོས་ར། རྒྱ་གར་ལ། རྒྱ་གར་ནས་སུའུ་ཙི་ལན་ལ་བྲོས། སུད་སི་ལ་བྲོས་སྟངས་འདི་ག་འདྲས་ཡིན་ན་ཧ་གོ་མ་སོང་། སྔོན་མ་1960རྗེས་དུ་བ་ལ་ཨ་ནི་སུད་སི་གཞུང་གིས་བོད་པ་ 1000ཅིག་ད་རེ་ཕུ་ཇི་བྱས་ནས་ལེན་འདུག་བ། དེ་དུས་གོ་སྐབས་སྤྲད་འདུག་བ། ད་འདི་གི་ཐོག་ནས་སླེབས་རྒྱུ་ཡིན་ན་རྗེས་ལ་འགྲོ་རྒྱུ་ཡིན་ན། ད་འདི་ང་གནས་ཚུལ་འདི་ང་རང་ཧ་གོ་མ་སོང་ར། འདི་གི་ཧ་གོ་ཡ་གི་ང་རང་ཨིན་ཊ་རེ་སི་ཊི་དོ་སྣང་ཁ་ལོ་དབྱིངས་འདྲ་བོ་ཞིག་སླེབས་མ་སོང་། ག་ཅི་ལབ་ན་མི་འདི་གི་བསམ་བློ་བཏང་སྟངས་སེམས་ཁམས་དང་སེམས་ཀྱི་ཚོར་བ་འདི་ང་གལ་ཆེ་ཤོས་འདྲ་བོ་ཞིག་མཐོང་སོང་། ད་ལྟའི་དུས་ཚོད་དེ་ལ། ཡིན་ན་ཡང་ད་འདུག་སེ་བྱས་ནས་ལྟ་དུས་ལོ་དེ་ལ་འདུག་སེ་ལྟ་དུས་ཙམ་པ་ལ་ནི་བོད་ནས་ཕེབས་རྒྱུ་ད་ཏན་ཏན་རེད་ཤག་ནི་བོད་ནས་སྔོན་མ་དེ་བ་ལ་སུའུ་ཙི་ལན་ལ་ཤར་རྒྱག་ཁ་ཐུག་དེ་འདྲས་ནི་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། རྒྱ་གར་བཙན་བྱོལ་ལ་སླེབས་ཡོད་རེད། ནང་མི་མང་པོ་ཡོད་ཀྱི་རེད། རྒྱ་གར་ནས་སུའུ་ཙི་ལན་ལ་སླེབས་ཡོད་རེད། སུད་སི་ལ་སླེབས་དགོས་ཡ་དེ་ཚིག་གཉིས་བེད་སྤྱོད་བཏང་ཡོད་རེད། བོད་པ་ཡིན། ཨ་ནི། རྒྱལ་ཁབ་དེ་བོད་ཡིན་ལབ་ནས། Tibet and Tibetan ལབ་ནས་འདི་གཉིས་ཚིག་གཉིས་འདི་བེད་སྤྱོད་བཏང་ནས་སླེབས་ཡོད་རེད་ར། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ཅིག་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་ལ་བསྡད་དུས་ཙམ་པ་ལ་ནི་སོ་སོའི་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་ལས་ཀ་དེ་འདྲ་བྱས་ན་ཨ་ནི། ང་ཚོ་གཞོན་པ་ཚོ་གི་མིག་ལ་མཐོང་ན་མཐོང་དུས་མཐོང་ཡ་བདེ་བོ་མེད་སྐྱོ་འདྲ་བོ་ཅིག་ཨ་ནི་བསམ་བློ་ནང་ལོགས་ལ་ཅིག་སྣང་བ་མ་འགྲོ་ཡ་གི་སྐད་ཆ་ལབ་མཁན་འདྲ་བོ་ཅིག་ཨ་ནི་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་ནས་ག་རེ་བྱས་ནས་བྲོས་ཡིན་ན་བསམ་ཡས་ཀྱི་སྐད་ཆ་འདྲ་བོ་འདྲ་སླེབས་འགྲོ་གི་འདུག་ཨ་ནི་སེམས་ལ་དེ་འདྲའི་བསམ་འགྲོ་གི་འདུག་ཨ། འོ་འདི་གི་རྒན་གཞོན་གོ་རིམ་ལ་ནི་ང་འདྲ་བོ་ཅིག་གིས་བརྩི་གི་ཡོད་དུས་ཙམ་པ་ལ་ང་དང་ང་འདྲ་བའི་བོད་པ་མང་པོ་ཅིག་གིས་ཨ་ནི་འདི་ལ་དཔག་པའི་ཁྱེད་ཚོ་གུས་ཞབས་དགོས་འདུག་ན་གུས་ཞབས་སྤྲད་དགོས་ཡ་གི་ཨ་ནི་ཅིག་མི་ཅིག་གི་རྣམ་པ་ཅིག་མིག་སྟོན་རོགས་གནང་ཞུ་ཡ་ཡིན་ར། བོད་པ་ཡིན་ལབ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་པ་ཡིན་ན་ཨ་ནི་བོད་པའི་གི་མིང་འདི་བེད་སྤྱོད་བཏང་ནས་ཨ་ནི་བོད་དང་བོད་མི་གི་མིང་འདི་བེད་སྤྱོད་བཏང་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་གྱི་ཡོད་པ་ཡིན་ན་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་མ་གནོད་ཡ་གི་ལས་ཀ་དེ་འདྲ་བྱེད་དགོས་ཀྱི་རེད་ར། ཁྱེད་ཚོ་སོ་སོའི་གི་པ་རའི་ཝེ་ཊི་ལབ་ཀྱི་རེད་བ། སྒེར་གྱི་མི་ཚེ་ནང་ལ་འཚོ་བ་ཡར་རྒྱས་བཏང་མཁན་དང་དེ་འདྲའི་སུ་ཡིན་ན་དེ་འདྲའི་ང་ཧ་གོ་གི་མེད། ཨ་ནི་ཅིག་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཡོད་སྲིད་ཀྱི་རེད། འུ་ཐུག་ནས་སྐད་ཆ་འདྲ་མིན་སྣ་ཚོགས་ཡོད་ལབ་ཡོད་སྲིད་ཀྱི་རེད། ང་ཚོ་བོད་པ་མང་པོ་ཅིག་ལ་སེམས་ཁམས་ཀྱི་སྐྱོན་ཧོན་ཐོ་རེ་སྐྱོན་ཆེན་པོ་ཆགས་བསྡད་ཡོད་རེད། ཁག་ཡོད་མ་རེད་ལབ་ཀྱི་ཡོད་ད་ར། ཡིན་ན་ཡང་ཅིག་སེམས་ཁམས་བདེ་བོ་མི་འདུག་བསམ་ནས་ཨ་ནི་གང་བྱུང་མང་བྱུང་ལབ་བསྡད་དེ་འགྲིག་གི་མི་འདུག་ཨ། དྲང་པོ་བཤད་པ་ཡིན་ན་ད། ད་ལྟའི་གི་སྐད་ཆ་འདི་འདི་རེད་ད། ད་ང་སྡུག་ཅག་ལབ་མཁན་བྱུང་མི་འདུག་སྤྱིར་བཏང་ནས་ང་ཚོ་མི་རྟག་པ་ལབ་ཡ་དེ་ཡིན་དུས་ཙམ་པ་ལ་ང་ཚོ་མི་ཚང་མ་ལོ་སྐྱེས་པ་ཐམས་ཅད་ཤི་ཡས་རེད་ལབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ཤི་ཡས་དེ་ཡིན་གཅིག་མིན་གཅིག་བེད་ལོ་རྒན་གོག་ཞེ་པོ་ཅིག་ཆགས་ནས་ཤི་དགོས་ཡས་རེད་ལབ་ཀྱི་ཡོད་མ་རེད། ལོ་ག་རེ་ཡིན་ནའི་ཤི་སྲིད་པ་རེད། གཞོན་གཞོན་ཡིན་ནའི་ཤི་སྲིད་པ་རེད། རྐྱེན་ག་རེ་ཡིན་གྱི་ཡིན་པ་ཡིན་ནའི་ཤི་སྲིད་པ་རེད། རེད་བ། ཡིན་པ་ཡིན་ནའི་སྤྱིར་བཏང་ནས་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་རྒན་པ་དེ་ཚོ་སྔོན་ལ་ཤི་དགོས་རེད་ལབ་བརྗོད་ར། བྱས་ཙང་ཤི་གི་ཤི་གི་ལ་གསར་པ་སྐྱེ་གི་སྐྱེ་གི་བྱས་དེ་འཇིག་རྟེན་པ་གི་འགྲོ་སྟངས་འདྲ་བོ་ཅིག་ཆགས་དགོས་ར། གཞན་པ་རྒན་པ་དེ་ཚོ་ཅེས་མ་ཤི་བ་ཡིན་ན་ནི་སྤུ་གུ་འཛམ་གླིང་ནང་ལ་སྐྱེ་སྐྱེ་བ་བྱས་པ་ཡིན་ན་འཛམ་གླིང་གི་འགྲོ་སྟངས་གང་ཚ་ལོ་བེད་ཁ་ལོ་ག་རེ་ཅིག་ཁྱེད་འགྲོ་མ་ཤེས་འདྲ་བོ་ཅིག་ཆགས་བསྡད་དགོས་ར། འོ་འདི་གི་ད། རྒན་པ་ཡིན་དུས་ཙམ་པ་ལ་ཤི་ཡས་ལ་ཉེ་རུ་འགྲོ་གི་ཡོད་བསམ་ནས་རེད་བ། ཨ་ནི་ཤི་ཡས་ཀྱི་དམིགས་བསལ་གྱི་རྒན་གོག་ཞེ་པོ་ཅིག་ཆགས་ནས་ད་དུང་བོད་བསྟན་པ་ཆབ་སྲིད་ལ་གནོད་ཡས་ཀྱི་བསམ་བློ་དེ་འདྲའི་འཁོར་གྱི་འདུག་ན་རེད་བ། ད་བསམ་བློ་བཏང་ཡས་ཀྱི་དུས་ཚོད་སླེབས་རེད། ངས་ཀྱི་ད་སྐུ་མཁྱེན་ལབ་ཡིན་པ། ཁྱེད་ཚོ་ཅིག་གཟབ་གཟབ་ཞེ་པོ་གནང་རོགས་གནང་། ག་རེ་བྱས་ལབ་ན་ཁྱེད་ཚོ་གི་ད་ལྟ་བཤད་རྒྱུ་འདི་ང་ཚོ་བོད་པའི་གི་བོད་སྐད་ནང་ལ་བཤད་མཁན་བྱས། བོད་ཀྱི་ཅིག་བསྟན་པ་ཆབ་སྲིད་ཐོག་ལ་ ཤེས་མཁན་དེ་རྒྱལ་ཁབ་གཞན་པ་ནང་བཞིན་མང་པོ་མེད་དུས་ཙམ་པ་ལ་རྐང་རེ་གཉིས་ཀྱི་ཤེས་རྒྱུ་དེ་ཚོ་ལ་དོ་སྣང་མང་ང་འགྲོ་གི་རེད། བོད་པ་དེ་ཚོ་གི་བྱས་ཙང་དོ་སྣང་འགྲོ་དུས་ཙམ་པ་ལ་ཤེས་མཁན་དེ་གི་ལྟས་ངན་པ་བྱས་ནས་ཨ་ནི་ཚིག་ག་ལབ་དགོས་རེད། ཅིག་བོད་ཀྱི་ཆབ་སྲིད་ལ་བསྟན་པ་ཆབ་སྲིད་ལ་ཕན་མ་ཐོགས་ཀྱི་སྐད་ཆ་དེ་ཚོ་བཤད། ཕན་མ་ཐོགས་ཡ་ཙམ་མིན་པ་གནོད་པ་སྐྱེལ་གྱི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཨ་ནི་ཁྱེད་ཚོ་གི་མི་རབས་མང་པོ་ཅིག་རྐང་སྟེགས་ཀྱི་འཕྲོ་བརླག་བཏང་བ་དང་གཅིག་པ་ཆགས་ཀྱི་ཡོད་རེད་ད། ད་ང་ཚོའི་མི་ལ་འཕྲོ་བརླག་འགྲོ་ལབ་ན་ངའི་གི་གཟུགས་པོ་དང་ངའི་གི་ལྟོ་གོས་དང་ང་ཚོ་འདི་ཚོ་འཕྲོ་བརླག་འགྲོ་ལ་ངའི་འཕྲོ་བརླག་འགྲོ་བརྩི་གི་མེད། ད་ང་ཚོ་བོད་པ་བྱེད་དུས་བོད་པ་ཅིག་འཕྲོ་བརླག་འགྲོ་བ་རེད་ལབ་ཡ་དེ་ངའི་གི་བོད་པ་ཡིན་ལབ་ཡ་གི་སེམས་ལ་ཅིག་ཚོར་བ་བརླག་ཡ་ཞིག་འདུག་བ། ཨ་ནི་ག་རེ་བྱེད་ནས་བྱེད་ལབ་ནས་ཚོར་བ་སླེབས་ཡ་ཞིག་འདུག་བ། དེ་སླེབས་ན་ངེད་ཀྱི་འཕྲོ་བརླག་འགྲོ་བརྩི་གི་ཡོད་བ། བྱས་ཙང་ཁྱེད་ཚོ་རྐང་རེ་གཉིས་ཀྱི་སྐུ་ཅིག་འཕྲོ་བརླག་གཏོང་ཡ་གི་འཕྲོ་བརླག་བཏང་ཡ་གི་ཐབས་ཤེས་མ་བཏང་ན་ཞུ་ཡིན་པ། ཁྱེད་ཚོ་གཅིག་བྱས་ན་དཀའ་ངལ་དེ་འདྲ་ཡོད་སྲིད་པ་ཅིག་རེད། བྱས་ཙང་དཀའ་ངལ་སེལ་ཐབས་དོན་དག་ལ་ཨ་ནི། ཅིག་ག་རེ་རག་གི་ཡོད་ན་ཧ་མ་སོང་། འདིའི་ཐོག་ནས་ཨ་ནི་སྐད་ཆ་ཆོ་མེད་དེ་འདྲའི་ལབ་སྲིད་པ་ཅིག་རེད་རེད་བ། ཡང་མི་ཚེ་ལ་དངོས་གནས་ཀྱི་དཀའ་ངལ་ཞེ་པོ་ཅིག་ལྟོ་གོས་ཀྱི་དཀའ་ངལ་དང་དེ་འདྲའི་གི་དཀའ་ངལ་ཡོད། ནང་མི་གི་དཀའ་ངལ་སེམས་ཁམས་ཀྱི་དཀའ་ངལ་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ཁྱེད་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནི་ག་ལབ་དགོས་རེད། ཞལ་འདེབས་བསྡུ་ཡ་ལ་ད་ཧ་རུ་བ་རུ་ཕྱིན་བྱེད་ཀྱི་རེད་རེད་བ། སྤྱིར་བཏང་ནས་ང་ཚོ་ནང་པ་ཡིན་ལབ་ནས་དམངས་ཀྱི་སེམས་ལ་སེམས་ཤུགས་དེ་ཡོད་རེད་བ། ངས་རྒྱུ་འབྲས་ཁས་ལེན་མཁན་ཡིན་དུས། ཁྱེད་ཚོ་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་སྐད་ཆ་ཆོ་མེད་དེ་འདྲ་བཤད་ཀྱི་ཡོད་ན། ཨ་ནི་དཀའ་ངལ་དེ་སེལ་ཐབས་དེ་ལམ་དང་པོ་དེ་རྒྱ་མི་ལ་རྒྱབ་སྐྱོར་མ་བྱེད་པ་བྱས་རེད་བ། ཨ་ནི་ང་ཚོའི་གི་བོད་པའི་ནང་ཁུལ་ལ་དཀའ་ངལ་དེ་བཤད་རེད་བ། དེ་འདྲའི་བཤད་དགོས་ས་རེ་གཉིས་ཅིག་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གི་ལས་ཀ་ག་རེ་བྱེད་དགོས་འདུག་ནས་བྱེད་ཀྱི་རེད་རེད་བ། ལྟོ་གོས་ཀྱི་དཀའ་ངལ་ཡོད་པ་ཡིན་ནའི་རེད། ཨ་ནི་མི་སུ་རྒྱལ་ཁབ་བཙོང་དགོས་མེད་པའི་ཐོག་ནས་ཨ་ནི་སྤོབས་པ་བྱས་ནས་ཅིག་དཀའ་ངལ་དེ་སེལ་ཐབས་བྱས་ར། སེམས་ཁམས་ཀྱི་དཀའ་ངལ་དེ་འདུག་ན་རེད་བ། ཨ་ནི་སེམས་ཁམས་ཐོག་ལ་སློབ་སྦྱོང་ཡོད་མཁན་ཡོད་རེད། ཨ་ནི་དམིགས་བསལ་གྱི་སེམས་ཁམས་ཕྱི་རྒྱལ་གྱི་འགྲོ་སྟངས་ཐོག་ནས་སེམས་ཁམས་ཐོག་ལ་སློབ་སྦྱོང་ཡོད་མཁན་ཅིག་རྙེད་ཀྱི་མེད་པ་ཡིན་ན། ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་སྣ་མང་པོ་ཞེ་པོ་ཅིག་ད་དགེ་འདུན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་ནེ་ལགས་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་དེང་སང་དུས་ཚོད་ལ་དགེ་བཤེས་དང་ལྷ་རམས་པ་དང་དགེ་བཤེས་མ་སློབ་དཔོན་རྣམ་པ་མང་པོ་ཞེ་པོ་ཡོད་རེད། ད་ཆོས་ལུགས་ཚང་མ་ནས་རེད་བ། འདི་ཚོ་ཚང་འདི་ཚོའི་གི་མི་སྣ་གཅིག་མཉམ་པོ་གཅིག་ཇ་གཅིག་བཏུང་ནས་སྐད་ཆ་གཅིག་བཤད་དང་སེམས་ཁམས་ཀྱི་དཀའ་ངལ་ཚང་མ་ལ་དངོས་གནས་ཀྱི་རྫོགས་འགྲོ་གི་རེད་རེད་བ། ང་ཚོའི་གི་སྤྱི་ཚོགས་འདི་ཕྱུག་པོ་རེད་ལབ་ཡ་དེ་ང་ཚོ་ཆོས་ཀྱི་བྱིན་རླབས་དེ་མང་པོ་ཡོད་དུས་ཙམ་པ་ལ་ཕྱུག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སེམས་ཁམས་ཀྱི་དཀའ་ངལ་ཡོད་ན་ནི་འབྲེལ་བ་བྱེད་ས་ཡོད་རེད་རེད་བ། ད་Western Psychology ཐོག་ནས་སློབ་སྦྱོང་བྱེད་མཁན་དེ་འདྲས་ཡོད་རེད། ལས་ཀ་བྱེད་བསྡད་མཁན་ཡོད་རེད། ཁ་བཙུམ་བཙུམ་ཐོག་ནས་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཁ་བཙུམ་བཙུམ་ལ་དེ་ཚོ་ལ་སྐད་ཆ་གཅིག་བཤད་པ་ཡིན་ན་ཨིན་ཇིའི་ནང་ལོགས་ལ་Confidentiality ལབ་ཡ་ཅིག་ཡོད་རེད་བ། འོ་འདི་ག་རེ་ལབ་དགོས་ལབ་ན། མི་ནད་པ་གཅིག་གིས་མི་གཞན་པ་therapy སྤྲད་མཁན་འདྲ་བོ་ཅིག་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་སོ་སོའི་སེམས་ཀྱི་དཀའ་ངལ་ཕར་ཕྱོགས་འདི་གིས་འདི་འཛམ་གླིང་ལ་རྩ་བ་ཉིད་ནས་བཀྲམ་གྱི་མ་རེད། ག་རེ་བྱས་ནས་བཀྲམ་གྱི་མ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ནད་པ་དང་རོགས་པ་བྱེད་མཁན་གྱི་བར་གྱི་ད་ཡིད་ཆེས་འདྲ་བོ་ཅིག་ཡོད་ར། འདི་མ་བརླག་ཡ་ཆེད་དུ། ཁྱེད་ཚོ་འདྲ་བོ་བྱས་ནས་དངོས་གནས་དཀའ་ངལ་འདྲ་བོ་འདི་ཡོད་ན་སྐད་ཆ་བཤད་དགོས་ས་དགོས་ས་དེ་ཚོ་ལ་བཤད་པ་ཡིན་ན་རེད་བ། དང་པོ་ཁོ་རང་ནས་སྐད་ཆ་མ་བཤད་གོང་ནས་ད་འདི་ང་རང་གཉིས་ཀྱི་བར་ད་100%་ནས་100་ང་རང་གཉིས་བར་མ་གཏོགས་གཞན་པ་སུ་གཅིག་ལ་འགྲོ་ཡ་གི་འདི་མེད་ལབ་པ་ཡིན་ན། ཨ་ནི་སོ་སོའི་བསམ་བློ་བཏང་ཡ་ར། མི་སུ་མཉམ་པོ་སྐད་ཆ་བཤད་དགོས་འདུག་ར། དཀའ་ངལ་སེལ་ཐབས་བྱེད་ལ་དེ་ཚོ་ལམ་ཡོད་རེད། ད་ལམ་མེད་པ་མ་རེད་ར། དེང་སང་གི་འཛམ་བུ་གླིང་འདི་ནང་ལ་ང་ཚོའི་གི་སྤྱི་ཚོགས་འདྲ་བོ་བྱས་ན་གྲྭ་པ་ལ་གྲྭ་པ་ཨ་ནེ་མང་པོ་ཞེ་པོ་ཅིག་ཡོད་རེད་ར། བླ་མ་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོའི་གི་གསུང་ཆོས་འདྲ་བོ་ཚོ་ཉན་བྱས་པ་ཡིན་ནའི་རང་བཞིན་གྱི་སེམས་འདི་ག་རེ་ལབ་དགོས་རེད། ཞི་བདེ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་ར། ད་ཡང་ཞི་བདེ་ཆགས་པ་ལ་ཡང་སོ་སོའི་གི་ལས་ཀ་ཏོག་ཙམ་བྱེད་དགོས་ཀྱི་རེད་ར། ཡང་ཟས་དང་སྤྱོད་པ་ལ་བདག་པོ་བརྒྱབ། སེམས་ཁམས་ལ་བདག་པོ་བརྒྱབ། བྱ་བ་ཡག་པོ་བྱེད་དགོས་ཡ་དེ་ཚོ་ཡང་སོ་སོའི་གི་ལས་འགན་ཆགས་འགྲོ་ར། སོ་སོའི་གི་གལ་སྐུ་ཅིག་མ་བྱས་ནས་ཨ་ནི་ཅིག་ཐོབ་ཐོབ་ལ་ཡག་པོ་ཆགས་ཡ་དེ་འདྲའི་ཨ་ནི་དཀོན་པོ་ཞེ་པོ་རེད་ར། ཚེ་སྔོན་མ་བག་ཆགས་ཞེ་པོ་ཅིག་བསགས་ནས་ཨ་ནི་ཐོབ་ཐོབ་ལ་ཞེ་པོ་ཅིག་ཆགས། འདིའི་བསོད་ནམས་འདི་ནི་ཡང་རྫོགས་འགྲོ་ཡ་གི་སྐད་ཆ་རེད་བ། འོ་འདི་རེད། ད་ངེད་ཀྱིས་ད་ལྟ་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ཅིག་འདྲ་མ་འདྲ་སླེབས་སོང་། ད་ངེད་ཀྱིས་གལ་ཆེ་ཤོས་དེ་འདི་ཡིན། ཁྱེད་རང་ཚོ་ན་ཉི་མ་གཅིག་ཤི་འགྲོ་གི་རེད། ང་ཚོ་ཚང་མ་ཤི་འགྲོ་ཡ་རེད། ཡིན་ནའི་རྒན་པ་རྣམ་པ་ལ་འཇིག་རྟེན་པ་གི་འགྲོ་སྟངས་བྱས་ན་རྒན་པ་དེ་ཚོ་སྔོན་ལ་ཤི་འགྲོ་གི་རེད་བ། བྱས་ཙང་ སྔོན་ལ་ཤི་འགྲོ་ཡ་ཡིན་དུས་ཙམ་པ་ལ་ད་ང་ཚོ་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་རེད། ཨ་ནི་ང་ཚོ་ཤི་དུས་ཙམ་པ་ལ་སྐྱེ་བ་ཕྱི་མ་ཁས་ལེན་དུས་ཙམ་པ་ལ་སྐྱེ་བ་ཕྱི་མ་ག་འདྲས་ཡག་པོ་བྱས་ནས་སྐྱེ་གི་ཡིན་ལབ་ཡ་ཅིག་ར། ཨ་ནི་ཤི་ཡ་དེ་ཨ་ནི་ཤི་དུས་ཙམ་པ་ལ་སེམས་ལ་དངངས་སྐྲག་མེད་པ། ག་ལབ་དགོས་རེད། ཅིག་ཤི་ཚར་ནས་བར་དོ་ལ་བསྡད་དུས་ཙམ་པ་ལ་ཅིག་སྡུག་པོ་མ་ཡོང་ཡ་ད་དེ་འདྲའི་གི་ཆེད་ཨ་ནི། དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ད་གྲྭ་པ་རྣམ་པ་དང་བླ་མ་རྣམ་པ་ཨ་ནི་བླ་རྣམ་པ་ཨ་ནི་དེ་ཚོ་དགོས་འདུག་ཨ། ད་ག་རེ་ཡིན་ནའི་མིན་ནའི་ཤི་ཁ་ལ་མོ་ལ་སུ་དགོས་འདུག་ར། ང་ཚོའི་གི་སྐྱབས་གནས་གསུམ་དེ་དགོས་འདུག་ཨ། ཤི་ཁ་ལ་མོ་ལ། བྱས་ཙང་དགེ་འདུན་རིན་པོ་ཆེ་དེ་སྐྱབས་གནས་གཅིག་ཆགས་དུས་ཙམ་པ་ལ་ཁོ་རང་ཚོ་ལ་ནི་ཁོ་རང་ཚོ་གི་ཕྱག་ལས་ལ་མཐོང་ཆུང་རྩ་བ་ཉིད་ནས་མ་བཏང་རོགས་གྱིས་ཞུ་ཡ་ངེད་ཀྱི་རྒན་པ་རྣམ་པར་ཞུ་ཡོད་ར། ད་ལྟ་ངེད་ཀྱི་ཉམས་མྱོང་ཐོག་ནས་ངེད་ཀྱི་ད་ལྟ་ཟླ་བ་དྲུག་གི་སྔོན་ལ་གོ་རྒྱུ་ཅིག་རེད། བླ་མ་ཅིག་ཡོད་རེད། དེ་ལ་ཅིག་གཞིས་ཆགས་མི་གིས་མཐོང་ཆུང་འདྲ་བོ་ཞེ་པོ་ཅིག་བཏང་ག་བྱས། ཁ་ལས་འདྲ་མ་འདྲ་བྱས། ཁོ་རང་གི་བླ་མའི་ཁ་ལ་བོད་རང་བཙན་འཁྱེར་དུས་ཙམ་པ་ལ་དེ་ནས་མི་མང་ཁ་ཤས་ཅིག་རྣ་བ་མ་འགྲོ་ནས་རྒྱ་མི་ཨ་ནི་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་བཟོས། དེ་འདྲས་བྱེད་དུས་མཐའ་མ་དེ་ལ་མི་དེ་ནད་པ་ཆགས་ནས་ད་ཤི་ཁ་ལ་མོ་ལ་ནི་བླ་མ་མ་སུས་རང་སུས་ཐུག་འདུག་ཨ། ད་མ་སུས་རང་སུས་ཐུག་དུས་ཙམ་པ་ལ་བླ་མས་ཀྱིས་ནི་ངས་ཁྱེད་ལ་རོགས་པ་བྱེད་ཀྱི་མེད་ད་དེ་འདྲ་རྩ་བ་མེད། ཡིན་ད་ཡིན་ངས་རོགས་པ་བྱེད་དགོས་ལབ་དུས་མི་དེ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་རེད་བ། ངས་ཀྱིས་ཁྱེད་རང་ལ་ད་ལྟ་བར་དུ་དེ་འདྲའི་སྡུག་ཅག་ལབ་ཡིན། ཁྱེད་རང་གིས་ནི་ང་ལ་ཅིག་ཁ་ལ་རླུང་དེ་འདྲའི་རྩ་བ་ཉིད་ནས་མེད་པ་ངེད་ཀྱིས་རེ་སྐུལ་ཞུས་དུས་ཙམ་པ་ལ་རོགས་ཡིན་ད་ཡིན་ལབ་ནས་ད་ཞབས་བརྟན་བྱས་ད་ག་རེ་ཡིན། དེ་འདྲ་བྱས་ནས་སྐུ་མཁྱེན་དགོངས་དག་ལབ་ནས་ཕྱག་བཙལ་ནས་ད་ཐུགས་རྗེ་གཟིགས་དགོངས་དག་ངས་ནོར་འཁྲུལ་ཞེ་པོ་ཅིག་བཟོས་ཤག་ལབ་ཀྱི་འདི་ང་རང་གི་མི་མཉམ་པོ་སྐད་ཆ་བཤད་ནས་ངེད་ཀྱིས་གོ་རྒྱུ་རེད། ད་འདི་བདེན་པ་བདེན་རྐྱང་དེ་ནི་གཞིས་ཆགས་དེ་གི་མིང་དེ་མ་ལབ་བཞག་ཞུ་རོགས། ད་ད་ལྟ་མི་རྒན་གོག་དང་གཡུག་བཞག་ཞིག་ད་མི་གཅིག་ནད་པ་འདྲ་བོ་ཆགས་ནས་ད་བླ་མ་དགོས་ཀྱི་འདུག་རིན་པོ་ཆེ་དེ་འདྲ་དགོས་ཀྱི་འདུག་ནི་གྲྭ་པ་དང་ཚོང་ཨ་ནེ་ལགས་རྣམ་པ་དགོས་ཀྱི་འདུག་ཨ། ད་ཆོས་བྱེད་ཡ་ལ། འདི་ཡིན་དུས་ཙམ་པ་ལ་དགེ་འདུན་རིན་པོ་ཆེ་རིགས་སུ་གྱུར་བ་ལ་རྒྱབ་སྐྱོར་བྱེད་ཡས་དེ་ཧོན་ཐོ་རེ་གི་གལ་ཆེན་པོ་རེད། སྤྱིར་བཏང་ནས་ད་ཁོ་རང་ཚོ་ལ་རྒྱབ་སྐྱོར་ལབ་དུས་ཙམ་པ་ལ་དམིགས་བསལ་གྱི་རྒྱབ་སྐྱོར་དེ་འདྲ་དགོས་མ་རེད་ར། དགེ་འདུན་རིན་པོ་ཆེ་རྣམ་པ་ཁོ་རང་ཚོ་མི་ཚེ་དེ་ལ་འགྲིག་སྟེ་སོ་སོ་ལ་གོ་སྐྱོར་གོ་སྐྱོར་བྱས། སོ་སོའི་གི་སེམས་ཁམས་ནི་སྤུས་དག་ཡོད། ནང་པའི་ཆོས་ཀྱི་བྱིན་རླབས་ཀྱི་ཐོག་ནས་སྤུས་དག་འདྲ་བོ་ཅིག་ཡོད་རེད་ར། སེམས་ཁྲལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོས་ཀྱི་རྒྱབ་སྐྱོར་དེ་ག་འདྲས་བྱེད་དགོས་ལབ་ན་ཁོ་རང་ཚོ་སྐྱབས་གནས་གཅིག་ཡིན་པ་བྱས། གཉིས་པ་དེ་ལ་ཁོ་རང་ཚོ་ནང་ལོགས་ནས་ཆབ་སྲིད་ལ་དོ་སྣང་སྤྲད་མཁན་མང་པོ་ཡོད་རེད་ར། ད་ང་རང་ཚོའི་གི་སྤྱི་ཚོགས་ནང་ལ་པར་ལི་མེན་ནང་ལ་ཨ་ནི་ཆོས་ལུགས་སྤྱི་འཐུས་ལབ་ནས་ཡོད་རེད་ར། དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གྲྭ་པ་ཨ་ནེ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཐོབ་ཐང་ཅིག་ཡོད་རེད། བོད་མི་རིགས་ཅིག་ཡིན་དུས་དམིགས་བསལ་གྱི་ད་ལྟ་གོང་ས་མཆོག་གིས་ཆོས་ལུགས་སྤྱི་འཐུས་དགོས་འདུག་གསུངས་ནས་ད་འདུག་བྱས་ནས་བྱེད་ཡས་དེ་ཨ་ནི་ང་ཚོའི་གི་བོད་མི་རིགས་ལ་ཕན་ཡ་ཆེད་དུ་རེད། ད་ལྟ་འདུག་དོ་སྣང་བྱེད་དུས་ཙམ་པ་ལ་ཁོང་རྣམ་པ་གིས་དངོས་གནས་ཕྱག་ལས་སྤུས་དག་གནང་གི་འདུག་བ། བྱས་ཙང་རྒན་པ་དེ་ཚོ་ཅིག་ཁ་ནས་འདྲ་མ་འདྲ་མ་བཤད་སྒོ་ནས་བསམ་བློ་བཏང་རོགས་གྱིས། ལས་རྒྱུ་འབྲས་ལབ་ཡ་དེ་ཏན་ཏན་ཡོད་རེད་ད། ལས་རྒྱུ་འབྲས་ལབ་ཡ་དེ་ད་ཅིག་ཤི་ཚར་ནས་རྗེས་མ་གི་དེ་ལ་སྒུག་བསྡད་ཡོད་མ་རེད། ད་རིང་གི་བྱ་བ་བྱེད་རྒྱུ་དེ་གིས་ཡང་ལོ་མང་པོའི་རྗེས་ལ་ཡང་དེ་ག་ལབ་དགོས་རེད། སྐར་མ་དེ་སླེབས་སྲིད་ཀྱི་རེད་བ་ད། ད་དེ་ནི་instant karma ལབ་ཞིག་འདུག་བ། ད་ལྟ་ད་ལྟ་རང་གི་སྐར་མ་ལབ་ཞིག་འདུག་བ། དེ་ཡིན་པ་ཡིན་ན་སོ་སོ་ཨ་ནི་དཀའ་ངལ་བྱུང་ཡས་ཞིག་འདུག་བ། ཨ་ནི་ཁ་ཚོགས་མ་བསགས། ཨ་ནི་ཁ་སྡིག་བསགས། ཡིད་ཀྱི་སྡིག་པ། ངག་གི་སྡིག་པ། ཨ་ནི་ལུས་ཀྱི་སྡིག་པ་ཡིན་སྲིད། ད་དེ་ག་རེ་རྒྱ་ཁ་སུ་ལ་ག་བ་ལ་ཞུ་ཡོད་དེ་ཚོ་ནི་ཧ་གོ་མ་རེད་བ། ཨ་ནི་དེ་ཙམ་མེད་པ་ནི་ཅིག་ག་ལབ་དགོས་རེད། སྐད་ཅིག་སྐད་ཅིག་གི་སྐར་མ་ལབ་ཡ་དེ་ད་དེ་རེད། ད་གཉིད་ཁུག་མ་ཐུབ་ཡ། སེམས་ཁམས་སྐྱིད་པོ་མེད་རྒྱུ། སེམས་པ་བུ་སུ་ཐོག་རྒྱུ། སོ་སོའི་མི་ཚེ་ལ་དེ་ག་ལབ་དགོས་རེད། འདོད་པ་མ་ཁེངས་རྒྱུ། ཨ་ནི་སོ་སོའི་གི་ལྟོ་གོས་དེ་སོ་སོའི་གི་སོ་སོ་གྲོད་ཁོག་རྒྱག་ཡ་ཆེད་དུ་རེད། ཨ་ནི་ཡུལ་མི་ལ་བཤད་ཡ་འདྲ་བོ། ད་སེམས་ཁམས་སྐྱིད་པོ་མེད་རྒྱུ་ཞེ་པོ་ཅིག་བྱུང་གི་འདུག་ད་དེ་instant karma ལབ་ཡ་དེ་རེད། ད་རྒན་གོག་དེ་ཚོ་དངོས་གནས་བྱས་ན་ཁྱེད་རང་ཚོ་ད་ལྟ་ ཆོས་བྱེད་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ཕྱག་ལས་དེ་ཚོའི་གི་ཕྱག་ལས་བྱེད་དགོས་ཡ་གི་ད་ལོ་མང་པོ་ག་ཚོད་ཕྱག་ལས་བྱེད་དགོས་ན་དེ་དུས་ཚོད་དེ་རྫོགས་ཚར། ད་རྒན་གསོ་ལབ་ཀྱི་རེད་བ། ད་རྒན་གསོ་ལབ་དུས་ཙམ་པ་ལ་ནི་ཡིན། བོད་ཀྱི་རྒྱལ་ཁབ་ལ་ཕན་ཐོགས་མི་འདུག་ན་ལབ་ཡོད་ད་རེད་བ། གནོད་པ་མ་སྐྱེལ་རེད་བ། གནོད་པ་མ་སྐྱེལ་རོགས་གནང་ཞུ་ཡིན་ར། འདི་ལ་ད་ཁྱེད་ཚོ་གི་ཆོས་རང་བྱེད། འདི་བྱེད་དུས་ཙམ་པ་ལ་ནི་སྨོན་ལམ་རྒྱབ་དུས་ཙམ་པ་ལ་བོད་རང་དབང་རང་བཙན་མྱུར་དུ་ཐོབ་པ་ཤོག་ད་ག་རང་སྨོན་ལམ་རྒྱབ་པ་ཡིན་ན་ཁྱེད་ཚོ་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་སྨོན་ལམ་ད་ག་རང་གི་ཕན་འགྲོ་གོ། ད་སོ་སོའི་གི་བསམ་བློ་ཁོ་ར་ལ་བསམ་བློ་ལོག་པ་འདྲ་བོ་འདི་འཁྱེར་ནས་འདྲ་མ་འདྲ་བསམ་བསྡད་བྱས་ན་ཨ་ནི་ཁ་ནས་འདྲ་མིན་སྣ་ཚོགས་ཐོན་རེད་བ། ཨ་ནི་ག་ལབ་དགོས་རེད། སོ་སོའི་གི་སྡིག་པ་བསགས། ཨ་ནི་གཞན་ཁ་ཤས་ཁ་ཤས་ལས་མཉམ་དུ་སྡིག་པ་བསགས་བཅུག་སོ་སོའི་གི་སྤུ་གུ་སྤུ་གུའི་སྤུ་གུ་གི་རྒྱལ་ཁབ་ཀྱི་ཐོབ་ཐང་དང་མི་སེར་གྱི་ཐོབ་ཐང་དེ་ཚོའི་སོ་སོ་ཤི་ཀ་ལ་མོ་ལ་འཕྲོག་རེད་བ། ག་ཅི་ལབ་ན། བོད་རང་བཙན་སོ་སོའི་གི་ལག་པ་ལ་རང་འཇགས་རག་ཡས་ཀྱི་ལས་ཀ་ལས་འགུལ་ག་རེ་ལ་གནོད་པ་བྱེད་པ་ཡིན་ན་ཡང་སོ་སོའི་གི་སྤུ་གུ་སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་ལ་ནི་མི་རབས་མང་པོ་ཅིག་གི་ཐོབ་ཐང་འདི་འཕྲོག་གོ་རེད་ལ་ཡིན། ཁོང་ཚོ་མ་སྐྱེ་གོང་ནས་འཕྲོག་འགྲོ་གོ་རེད། དེ་འདྲའི་གི་ལས་བྱ་བ་ཅིག་བྱེད་ནི་ཨ་ནི་ཤི་བསྡད་ན་ཨ་ནི་ག་འདྲས་རེད་ལ་ཡིན་པ་བསམ་བློ་བཏང་ཡ་གི་སྐད་ཆ་ཆགས་གོ་རེད། བྱས་ཙང་ངེད་ཀྱི་རྒན་པ་བོད་པ་གི་དགུང་ལོ་རྒན་པ་ཚང་མ་ལོ་མགོ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་ནས་མང་ཆེ་ནི་དངོས་གནས་ཀྱི་ཧོན་ཐོ་རེ་གི་མི་སྤུས་དག་དེ་འདྲས་འདུག་རེད་བ། ད་དེ་ནས་རྐང་རེ་གཉིས་ཅིག་རྣ་བ་འཁྲུད། ཨ་ནི་རྒྱུ་མཚན་ག་རེའི་རྐྱེན་གྱིས་ཡིན་པ་ཡིན་ནའི་སེམས་ཁམས་ཐང་པོ་མེད་པ་གི་རྐྱེན་གྱིས་ཡིན་པ་ཡིན་ནའི་ལྟོ་གོས་དང་དེ་འདྲས་ཀྱི་དཀའ་ངལ་གྱི་འདྲ་མིན་སྣ་ཚོགས་ལབ་ཀྱི་ཡོད་སྲིད་པ་ཡིན་ན་ཡང་། ཡིན་པ་ཡིན་ན་ཡང་ཁྱེད་རང་ཚོས་ཀྱི་ཤི་ཀ་ལ་མོ་ལ་ཅིག་བྱ་བ་སྡུག་ཅག་བྱས་ནས་མ་འགྲོ་ན་རང་ལ་ཕན། སོ་སོའི་ནང་མི་ལ་ཕན་ལ་ཡིན། ག་ཅི་ལབ་ན་སོ་སོ་ཤི་ཀ་ལ་མོ་ལ་འདྲ་མ་འདྲ་བྱས་ཨ་ནི་རྗེས་མ་སྐྱེ་བ་གཞན་པ་སླེབས་མ་ཐུབ། ཨ་ནི་གདོན་འདྲེ་འདྲ་བོ་འདྲ་ཆགས་ནས་གནོད་པ་མང་ང་གི་སོ་སོའི་སྐྱེ་བ་ལེན་མ་ཐུབ། ཨ་ནི་དེ་ནས་སོ་སོའི་ནང་མི་དེ་ཚོ་ལ་གནོད་པ་སྐྱེལ་ཡ་སོ་སོ་ཤི་ཚར་ནས། ཨ་ནི་དེ་འདྲའི་དེ་འདྲའི་བྱས་ནས་ཁ་དེ་མང་པོ་བསགས། ཁ་དེ་མ་ཎི་བགྲང་ཡ་ལ་བེད་སྤྱོད་བཏང་། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དཀའ་ངལ་ཞེ་པོ་དེ་འདྲ་འདུག་ན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་རེད་བ། ཨ་ནི་གསོལ་བ་བཏབ་སྟངས་དང་མ་ཎི་བགྲང་སྟངས་དེ་སྐོར་ར་རྒྱག་གི་རྒྱག་གི་ལ། ཨ་ནི་ཅིག་ཁ་ནས་མ་ཎི་བགྲང་གི་རེད། ལག་པར་ཐང་ག་འཁྱེར་གི་གི་པར་པར་པར། ཨ་ནི་ཕར་ཅིག་ལྟ་ཚུར་ཅིག་ལྟ། ཕ་གིའི་ནང་གི་དེ་འདྲས་དེ་འདྲས་བྱེད་ཀྱི་དང་དེའི་དེ་གི་དེ་འདྲས་བྱེད་ཀྱི་འདུག་ཨ་ལས་ཤི་འདུག་ཨ། ཨ་ནི་ཅིག་ཆེད་ལས་སྤྱོད་དུས་ཀྱི་དེ་འདྲས་བྱེད་ཀྱི་ད་ཅིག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 ་ལབ་ན་ཆོག་པོ་ཙམ་ཡོད་མ་རེད། ཨ་ནི་ལུས་ལ་ཡོང་གི་རེད། ཨ་རུ་ཨ་ར་རེད་བ། ད་ངེད་ཀྱི་མི་ཚང་མ་ལབ་མེད་ད། ཁ་ཤས་དངོས་གནས་ཀྱི་སོ་སོའི་གི་ལུས་ཀྱི་འཕྲོད་བསྟེན་འདི་དངོས་གནས་ཀྱི་སྐྱོ་པོ་ཡོད། ཁ་ཤས་སེམས་ཁམས་ཀྱི་ཐོག་ནས་ཨ་ནི་ལུས་ཀྱི་འཕྲོད་བསྟེན་འདི་སྐྱོ་པོ་མེད་པ་ཡིན་ན་ཡང་ཨ་ནི་སོ་སོའི་སྡིག་པའི་ཁྲོད་ཀྱི་རེད་བ། གཟུགས་པོ་དེ་ཚོ་ཟུག་རྒྱག་དགོས་ཡ་དང་ཨ་ནི་སེམས་ཁམས་དེ་ཚོ་ཅིག་བདེ་པོ་ཁྱོན་ནས་མེད་སྐྱོ། ཞོགས་ཀས་ཡར་ལངས་དུས་ནས་ཕྱི་ནས་མ་ཉལ་བར་དུ་ཧ་ད་དངོས་གནས་ཁོ་རང་གཉིད་ལམ་ནང་ལོགས་ལ་དཀྲུག་ཡས་ཀྱི་གཉིད་ལམ་དེ་འདྲ་བཏང་ནས་ད་ཞོགས་ཀས་མིག་ཏོག་བཏང་བ་དང་ད་སྡིག་པའི་གི་ཁྲོད་ཀྱི་ད་ད་ལྟ་མགྱོགས་པོ་ཅིག་སྡུག་ཅག་ཅིག་དྲག་རྒྱ་ན་མ་ལ་ན་ཨ་ནི་བདེ་པོ་མི་འདུག་ལབ་ཡས་ཀྱི་ཨ་ནི་དུས་ཚོད་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་དཔེ་ས་རེད། ད་དེ་སུ་གང་ཅིག་གིས་སྐྱབས་ཐུབ་མ་རེད། ཁྱེད་ཚོ་ཤི་བ་ཡིན་ནའི་ཞབས་བརྟན་སྒོར་མོ་འབུམ་དཀར་རོ་གི་ཞབས་བརྟན་བྱེད་པ་ཡིན་ནའི་བསུབ་ཐུབ་མ་རེད་ད། ཁྱེད་ཚོ་དགོང་དག་ཐེངས་མ་1000་ལབ་པ་ཡིན་ནའི་དེ་བསུབ་ཐུབ་མ་རེད། བྱས་ཙང་ལས་དང་ཀརྨ་ལབ་ཤི་ཏོ། སོ་སོའི་གི་བྱེད་སྒོ་དེ་ལ་ཨ་ནི་སོ་སོའི་གི་རྒྱུ་འབྲས་དེ་སོ་སོའི་གི་སྟོན་རྒྱུ་རེད། བྱས་ཙང་ད་ལྟ་དུས་ཚོད་ཡོད་དུས་ཙམ་པ་ལ་ཨ་ནི་ཏིས་ཅིག་སྡིག་བཤགས་འདྲ་བོ་བྱེད་རེད་བ། ཨ་ནི་གཟབ་གཟབ་བྱས་ནས་ཨ་ནི་ཅིག་མ་ཎི་རང་བགྲང་རེད་བ། ད་དམིགས་བསལ་གྱི་ད་ལྟ་སུད་སི་གི་སྤོ་ལགས་དེ་ལ་བཞུགས་ཡོད་དེ་འདྲ་རྒན་གོག་ཁ་ཤས་ཅིག་ཡོད་རེད་བ། ཨ་ནི་རྒན་གོག་རྒན་གོག་མིན་པ་ཡིན་ནའི་ཡང་གཞོན་གཞོན་མིན་རྒྱུ་འདྲ་བོ་པ་ར་ལ་ལྷག་བསྡད་རྒྱུ་ཡ་ཡི་མེད་མ་ཡི་མེད་ལ་ར་མ་ལུག་ཡ་མ་ཆགས་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་ཡང་ལམ་བརྟན་པོ་ཅིག་འཚོལ་ལབ་ཡིན་པ། ལམ་བརྟན་པོ་ཅིག་འཚོལ་ལབ་ཡིན། ག་ཅི་ལབ་ན་ལམ་འདི་བརྟན་པོ་མེད་ན་ཨ་ནི་དཀའ་ངལ་ཆེ་ཤོས། ཨ་ནི་འཁྲུག་བསྡད་ཡ་ཞིག་ད་སེམས་པ་ད་ང་ག་རེ་བྱེད་དགོས་རེད། ད་ང་ག་རེ་ཡིན་ན་ལབ་ཆོག་ང་སུ་ཡིན་ན་ལབ་ཡ་གི་དུས་ཚོད་དེ་རེད། ད་ང་སྔོན་མ་དེ་ག་རེ་ཟ་identity crisis ལབ་ཀྱི་རེད་ཨིན་ཇི་ནང་ལ། ང་སུ་ཡིན་ན་ལབ་ཆོག་ར། འོ་འདི་དུས་ཚོད་སླེབས་དུས་ཙམ་པ་ཨ་ནི་ག་རེ་ང་རྒྱ་མི་ཡིན་ན་ང་བོད་པ་ཡིན་ན་ལབ་ཡ་གི་ཨ་ནི་འདི་བསམ་ཚུལ་འདི་སླེབས་དུས་ཏོག་ཏོག་ཏོག་ཅིག་ནས་ཤི་ད། ཨ་ནི་ཆོ་བྱུང་སོང་། ཨ་ནི་སོ་སོའི་སྤུ་གུ་དང་སྤུ་གུའི་སྤུ་གུ་ལ་ག་རེ་ལབ་ཡིན་ལབ་ཆོག་ར། འོ་འདིར་རྒྱ་ལ་དགའ་ཡ་ལས་ཀ་རང་རེད་ད། ཨོ་ཁེ། ང་ཁྱེད་རང་ཚོ་ཆེད་དུ་སྨོན་ལམ་རྒྱག་གི་ཡིན། རྒན་གཞོན་གོ་རིམ་ལ་ནི་ཨ་ནི་ཡང་གུས་ཞབས་བྱེད་ཀྱི་རིག་གཞུང་འདི་ང་ཚོ་ལ་ཡོད་རེད། འདི་ལ་དཔག་པའི་ངས་ཁྱེད་རང་ཚོ་ལ་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་བྱ་བ་བྱེད་མཁན་དེ་ཚོ་ལ་དམིགས་བསལ་གྱི་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་གི་ལམ་འདི་ཏག་ཏག་རྙེད་པ་ཤོག་ཕྱི་མ་ཐར་ནས། མ་ཤེས་བར་དུ་དེ་འདྲའི་རང་ཅིག་སེམས་ནང་ལོགས་ལ་ན་ཚ་དེ་འཁྱེར་བསྡད་ན་ངས་སྔོན་མ་འདི་མ་ལབ་ན་ཏག་ཏག་ཡིན་བསམ་ནས་དེ་འདྲའི་འདུག་འདུག་བྱས་ནས་ཤི་ན་དངོས་གནས་ཁོ་ར་ཤི་དུས་ཡའི་སྐྱེ་བ་ཡི་ལེན་མ་ཐུབ་ཡ་དེ་འདྲ་ཆགས་ཀྱི་རེད་ད་དངོས་གནས། ད་འདི་ངེད་ཀྱི་ཞེད་སྣང་ལངས་རྒྱུ་མེད་ད། འདི་དངོས་གནས་ཀྱི་འགྲོ་སྟངས་ཁོ་ར་ཨིན་འདྲ་རེད། བྱས་ཙང་སེམས་ཁམས་འདི་སྐྱིད་པོ་དགོས་ཐུབ་ན་དྲང་བདེན་གྱི་ལམ་ལ་རྒྱུག་རེད་བ། ཨ་ནི་ཕན་མ་ཐོགས་ནས་གནོད་མ་སྐྱེལ་རེད་བ། བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་མི་འདུག་ན་མ་ཎི་བགྲང་། སྲིད་དོན་ལ་བྱེད་དུ་མ་བྱེད་ཁ་བཙུམ་བསྡད་རེད་བ། ཨ་ནི། ཆེད་ལས་སྤྱི་འཐུས་རྣམ་པ། རྒྱལ་ལོ། བོད་རྒྱལ་ལོ།